རྒན་ལགས། རྡ་རམ་ས་ལའི་གནམ་གཤིས་ཡག་ཤོས་ག་དུས་རེད། དཔྱིད་ཀ་དང་སྟོན་ཀ་ལ་རྡ་རམ་ས་ལ་གནམ་གཤིས་དཔེ་ཡག་པོ་ཡོད་རེད། དེ་དུས་རླུང་ཏོག་ཙམ་རྒྱབ་ཀྱི་རེད། ཡིན་ནའི་གནམ་གཤིས་དཔེ་བསིལ་པོ་དང་ཚ་གྲང་ཏག་ཏག་ཡོད་རེད། ཨ་ལས། ནིའུ་ཡོག་གི་གནམ་གཤིས་ཡག་ཤོས་དབྱར་ཁ་ལ་རེད། དེ་དུས་གནམ་གཤིས་དྲོ་པོ་ཡོད་རེད། བྱས་ཙང་མི་མང་པོ་མཚོ་འགྲམ་ལ་འགྲོ་ཡི་རེད། གླིང་ག་གཏོང་གི་རེད། ང་མཚོ་འགྲམ་ལ་འགྲོ་ཡ་དགའ་པོ་ཡོད། ཨ་ལས། རྡ་རམ་ས་ལ་དབྱར་ཁ་ལ་སྨུག་པ་འཐིབས། ཆར་པ་མང་པོ་འབབ་ཀྱི་རེད། མཚམས་མཚམས་སེར་བ་ཡང་འབབ་ཀྱི་རེད། དཔེ་ཉོབ་ཏོ་ཡོད་རེད། དུག་ལོག་འཁྲུས་ན་སྐམ་པོ་ཆགས་ཡ་ཁག་པོ་ཡོད་རེད། ཨ་ལས། ནིའུ་ཡོག་ལ་དབྱར་དུས་སྤྲིན་པ་འཐིབས། ཨ་ནི་ཆར་པ་བབས་ཀྱི་རེད། ཡིན་ནའི་ཆར་པ་མང་པོ་བབས་ཀྱི་མ་རེད། བྱས་ཙང་སྐྱིད་པོ་ཡོད་རེད། ད་དེང་སང་ཤིང་སྡོང་མང་པོ་འདུག་ཨ་ནི་ཁང་པ་མང་པོ་བཟོས་དང་མོ་ཊ་མང་པོ་བྱས། ཨ་ནི་བཟོ་གྲྭ་མང་པོ་ཡོད་རེད། བྱས་ཙང་གནམ་གཤིས་ལ་འགྱུར་བ་ཆེན་པོ་འགྲོ་གི་འདུག་ག་རེད་རྒན་ལགས། དེང་སང་འཛམ་གླིང་ཚང་མ་ལ་གནམ་གཤིས་ལ་འགྱུར་བ་ཆེན་པོ་འགྲོ་གི་ཡོད་རེད། མཚམས་མཚམས་དཔེ་ཚ་པོ་ཆགས་ཀྱི་ཡོད་རེད། མཚམས་མཚམས་དགུན་ཁ་ལ་དཔེ་གྲང་མོ་ཆགས་ཀྱི་ཡོད་རེད། རེད། སྔོན་མ་རྡ་རམ་ས་ལ་དགུན་ཁ་ལ་གངས་མང་པོ་བབས་ཀྱི་ཡོད་རེད།